2015ལོ་ཁུལ་དང་རྫོང་རིམ་པའི་དབུ་ཁྲིད་ཀྱི་རྒྱབ་སྐྱོར་དང་ཆོག་མཆན་ལ་བརྟེན་ནས་མཛོད་དགེ་རྫོང་བ་ནག་ཚང་ཤུལ་བཞག་རིག་གནས་བརྒྱུད་སྦྱོང་གླིང་འདི་ངེད་ཀྱིས་དངོས་སུ་ཚུགས་ནི་རེད། གཙོ་བོ་འདི་འཛུགས་དགོས་ནི་དམིགས་ཡུལ་འདྲ་འདྲ་བོ་དེ། ཤུལ་བཞག་རིག་གནས་རྒྱུན་འཛིན་དར་སྤེལ་དང་ཡང་ན་རང་གི་ས་གནས་གཙོ་བྱས་པའི་ན་གཞོན་མང་བ་ཟིག་གསོ་སྐྱོང་ཡེད་རྒྱུའི་ཆེད་དུ་ངེད་ཀྱིས་བཙུགས་ནི་རེད། ལོ་10ཐམ་པ་བོ་འདིའི་རིང་ཁ་ད་སློབ་མ་མང་བོ་ཟིག་གི་ཤུལ་བཞག་རིག་གནས་ཐང་ག་དང་ཡིག་གཟུགས་གཙོ་བོ་ཡིན་ནི་མང་བ་ཟིག་སྦྱངས་ནི། ད་གཟོད་ནང་མང་བ་ཟིག་མཐར་ཕྱིན་ནི་ཡང་རང་གི་ལག་རྩལ་དང་ཡོན་ཏན་ལ་བརྟེན་ནས་རང་གི་རང་ཁ་རང་གསོ་བྱེད་ཐུབ་པ་དང་། རང་གི་ནུས་པ་ལ་བརྟེན་ནས་རང་གི་ཡོང་སྒོ་བཙལ་ཐུབ་ནོ་དེ་ངེད་ཀྱི་གྲུབ་འབྲས་ཅིག་རེད། མ་འོངས་པ་ན་ངེད་ཀྱི་མུ་མཐུད་དུ་སྲོལ་རྒྱུན་གྱི་རིག་གནས་ཐང་ག་དང་རི་མོ་ལ་སོགས་པ་འདི་སྦྱངས་ནི་འདིར་ཟིག་གི་རིག་གནས་ཤུལ་བཞག་རིག་གནས་ཐང་ག་དང་ཡིག་གཟུགས་ག་སྦྱང་འདོད་ཡོད་ནི་གི་མང་བོ་ན་གཞོན་མང་བོ་ཟིག་གསོ་སྐྱོང་བྱས་ན། ད་ཁོང་ཚོས་འདི་ནས་ཡག་པ་ཟིག་སྦྱངས། ད་གི་ད་ངེད་ཆོས་འདི་ནས་དེ་ཁོར་ཡུག་དང་ཆ་རྐྱེན་ཅིག་སློབ་ཡོན་དང་ཡོད་ཚད་གི་རིན་མེད་གི་སྒོ་ནས་དགེ་རྒན་མཁོ་སྤྲོད་བྱས་ནི་ད། ཨ་ནི་ངོ་གི་ཁོར་ཡུག་ཟིག་འདི་ཡོད་དེ་ནས་མུ་མཐུད་དུ་མང་བོ་གི་སློབ་སྦྱོང་བྱས་ནི་ཡག་པ་ཟིག་སྦྱང་རྒྱུ་འདི་ངེད་ཆོའི་རེ་བ་དང་འཆར་གཞི་ཡིན།